ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣ་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་དགའ་བསུ་ཞུ། དེ་རིང་གི་ཁ་བའི་མི་སྣ་ལེ་ཚན་གྱི་ནང་དུ་ང་ཚོའི་གྲོགས་པོ་ཆུང་ཆུང་ཞི་བ་འདུལ་གདན་འདྲེན་ཞུས་ཡོད། ཁོང་ཡིན་ན་ཕྱི་ལོ་2019ལོར་ཨོ་སི་ཁྲེ་ལི་ཡ་གི་ན་གཞོན་རྐང་རྩེད་སྤོ་ལོ་རུ་ཁག་གི་ཁྲོད་དུ་འདེམས་ཐོན་གྱི་ཐོག་ནས་ཉི་ཧོང་དུ་འཚོགས་པའི་རྒྱལ་སྤྱིའི་ན་གཞོན་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཁྲོད་མཉམ་ཞུགས་བྱས་མྱོང་ཡོད་པ་རེད། ཞི་བ་འདུལ་ད་ལྟ་ལོ་14རེད། ཁོང་ཕྱི་ལོ་2017དང་2019སོགས་སུ་རྐང་རྩེད་སྤོ་ལོ་རྩེད་འགྲན་པ་གི་ཁྲོད་ནས་གཟེངས་རྟགས་ཀྱི་རིགས་མང་པོ་ཅིག་ཐོབ་ཡོད་མཁན་ཞིག་རེད། དེ་རིང་ང་ཚོས་ཞི་བ་འདུལ་དང་མཉམ་དུ་ཁོང་གི་ཕ་མ་གཉིས་བཅས་ལ་ཞི་བ་འདུལ་གྱིས་ཆེད་ལས་རྐང་རྩེད་སྤོ་ལོ་བ་ཞིག་ཏུ་འགྱུར་འདོད་པ་དེ་ཇི་ལྟར་བྱུང་བ་དང་། ད་ལྟ་ནས་ཆེད་ལས་རྐང་རྩེད་སྤོ་ལོ་བ་ཞིག་ཏུ་འགྱུར་བ་ལ་འབད་བརྩོན་ག་རེ་གནང་བཞིན་པ་བཅས་ཀྱི་ཐད་ལ་གླེང་མོལ་བྱ་གི་ཡིན། ཞི་བ་འདུལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ། ད་ལྟ་ཞི་བ་འདུལ་ཕལ་ཆེར་ལུས་རྩལ་གྱི་སློབ་གྲྭ་ལ་འགྲོ་གི་ཡོད་ས་རེད། ཁྱོད་རང་གི་སློབ་གྲྭ་གི་ནང་གི་ཨ་ནི་སློབ་སྦྱོང་གཙོ་བོ་དང་ཨ་ནི་ཡ་སྤོ་ལོ་གི་སྦྱོང་བརྡར་ད་དེ་འདྲའི་ག་རེ་ག་རེ་གནང་བཞིན་པ་ངོ་སྤྲོད་ཅིག་བྱེད་དང་། སློབ་གྲྭ་ད་དེ་སྐད་གྲགས་ཡོད་རྒྱུ་འདྲ་བོ་ཅིག་རེད། སློབ་གྲྭ་ག་རེ་ང་ཚོ་ས་ཆ་དེ་ལ་རྩེད་མོ་སློབ་གྲྭ་གཅིག་པུ་དེ་རེད། སློབ་གྲྭ་དེ་མིང་Hunter Sports High School རེད། གཙོ་བོ་ད་ཆེད་ལས་རྐང་རྩེད་སྤོ་ལོ། རྐང་རྩེད་སྤོ་ལོ་རྩེ་ཡ་རེད། ནམ་རྒྱུན་ཁ་ཅིག་ད་ཨང་རྩིས་དང་དབྱིན་ཇི། ཚན་རིག་སྤྱི་ཚོགས་འདི་མང་པོ་ཡོད་རེད། སློབ་གྲྭ་རྐང་རྩེད་སྤོ་ལོ་དེ་སྦྱོང་བརྡར་ཞོགས་པ་གཟའ་ཟླ་བའི་ཆུ་ཚོད་8པ་ནས་9པ་བར། ཨ་ནི་གཟའ་ལྷག་པའི་ཞོགས་པ་ཆུ་ཚོད་8པ་ནས་10པ་བར། དེ་མོ་རེད། ཁྱོད་རང་སྤྱིར་བཏང་དེ་ཨོ་སི་ཁྲེ་ལི་ཡ་གི་ནང་གི་རྐང་རྩེད་སྤོ་ལོ་གི་རུ་ཁག་མང་པོའི་ནང་ཞུགས་བྱས་འདུག་ཨ་ནི་དགའ་རྟགས་དེ་འདྲའི་མང་པོ་ཐོབ་འདུག་འདི་དེ་ཚོ་ག་དུས་ག་དུས་ག་རེ་ག་རེ་ནང་ལ་ཞུགས་ཡིན། 2017ལོར་ང་Melbourne Dandenong White Star རྐང་རྩེད་སྤོ་ལོ་རུ་ཁག་ནང་ནས་རྩེད་མཁན་ཡག་ཤོས་དེ་དང་། ཨ་ནི་2019ལོའི་ང་Hamilton Olympic ནང་ནས་རྩེད་མཁན་ཡག་ཤོས་དང་། ཨ་ནི་རྩེད་མཁན་ཡག་ཤོས། དེ་ནས་ད་སྤྱོད་པ་ཡག་ཤོས་མཉམ་དུ་ཨ་འདྲ་འདྲ་བོ་རེད། རེད། ཨ་ནི་རང་གི་ད་ལྟ་རྐང་རྩེད་སྤོ་ལོ་རྩེ་ས་གི་རུ་ཁག་དེ་ཚོའི་མིང་ག་རེ་ག་རེ་རེད། རུ་ཁག་དང་པོ་དེ་Dandenong White Star། ཨ་ནི་གཉིས་པ་Hamilton Olympic FC། ལགས་སོ། ཨ་ནི་ཁྱོད་རང་དང་པོ་རྐང་རྩེད་སྤོ་ལོ་དེ་ད་ལྟ་རུ་ཁག་དེ་ཚོའི་ནང་མཉམ་ཞུགས་བྱེད་ཡ་ཅིག་ཡོད་ར། རུ་ཁག་དེ་ཚོའི་ནང་ལ་འཛུལ་བྱས་ཨ་ནི་ཅིག་སོ་སོ་གི་རྩལ་དེ་སྟོན་ཡ་དང་དེ་ཚོ་ལ་ཅིག་གོ་རིམ་འདྲ་བོ་ག་འདྲ་ཅིག་རང་ག་འདྲ་ཧ་གོ་སོང་དེ་ཚོ། དེ་ཚོ་ད་བརྙན་འཕྲིན་དང་དེ་ཚོའི་ནང་ལ་ད་རྐང་རྩེད་སྤོ་ལོ་རྩེ་མཁན་སྐད་གྲགས་ཆེན་པོ་དེ་ཚོ་ལྟ་ནས་ད་ཀ་ལབ་དང་འདྲ་མང་པོ་ཡོད་ར། ངའི་བསམ་པ་ང་སོ་སོའི་ས་ཆ་དེ་ལ་རྐང་རྩེད་སྤོ་ལོ་རུ་ཁག་དང་འདྲ་མང་པོ་ཡོད་ཀྱི་རེད་བསམས། ཨ་ནི་ངས་དྲ་རྒྱ་དང་འདྲ་ནང་མང་པོ་འཚོལ་ཡིན། ཨ་ནི་ཨ་འདྲ་ཁ་ཤས་རག་སོང་། ཨ་ནི་ངས་འོ་འདི་སྦྱོང་བརྡར་བྱེད་ག་འགྲོ། ཨ་ནི་ཨ་འདྲ་ཕྱིན་ཚུར་རེད། ཨ་ནི་ཨ་འདྲ་ཕྱིན་ད་ལྟ་ཨ་འདྲ་རྩེད་དེ་རྐང་རྩེད་སྤོ་ལོ་རུ་ཁག་ནང་། རེད། ཨ་ནི་རང་དང་ཐོག་དེ་ཚོའི་ནང་འཛུལ་དུས་སྐབས་ལ་ཁོ་ཚོས་རང་སྔོན་མ་རྩེ་མྱོང་ཡོད་པས་དེ་འདྲའི་སྐད་ཆ་མང་པོ་དྲིས་གི་ཡོད་ཀྱི་རེད། གཙོ་བོ་ག་རེ་ལྟ་གི་འདུག་གཙོ་བོ་ད་ངའི་རྩེད་སྟངས་དང་སྤྱོད་པ། གཞན་པ་རྒྱུག་ཤར་ག་ཚོད་མང་པོ་སླེབས་ཐུབ་འདུག་ཨ་འདྲ་མང་པོ་ཞེ་དྲག་མ། རྐང་རྩེད་སྤོ་ལོ་རྩེ། གཙོ་བོ་དེ་རྐང་རྩེད་སྤོ་ལོ་རྩེ་ཡ་དེ་རེད། ཨ་ལེ་རེད། ཨ་ནི་རང་རྐང་རྩེད་སྤོ་ལོ་རྩེ་ཡ་དེ་ག་དུས་ནས་འགོ་བཙུགས་ཡིན་རང་དྲན་གི་འདུག་གས། སྔོན་མ་ཆུང་ཆུང་སྐབས་སུ་ང་པཱ་ལགས་དང་ཨ་མ་མཉམ་དུ་རྐང་རྩེད་སྤོ་ལོ་རྒྱ་གར་ལ་ཁོང་གཉིས་གྲོགས་པོ་མཉམ་དུ། གྲོགས་པོ་གྲོགས་མོ་མཉམ་དུ་རྒྱ་གར་སྤང་ཁ་དེ་བ་ལ་རྩེ་ག་འགྲོ། ཨ་ནི་སློབ་གྲྭ་2014ལོ་ང་ལོ་9ཡིན་དུས་ང་ཚོ་ཉི་མ་སློབ་གྲྭ། རྒྱ་གར་ཉི་མ་སློབ་གྲྭ་ལ་ང་ཚོ་སློབ་གྲྭ་བཞིའི་བསྡུར་ནས་རྐང་རྩེད་སྤོ་ལོ་འགྲན་བསྡུར་བྱས་ར། ཨ་ནི་ང་འོ་དེ་དུས་རྐང་རྩེད་སྤོ་ལོ་རྩེ་མཁན་ཡག་ཤོས་དེ་ར། ཨ་ནི་ང་རང་སྤོབས་པ་མང་བ་སྐྱེས། སྤོབས་པ་མང་བ་སྐྱེས་ནས་ད་རྐང་རྩེད་སྤོ་ལོ་དེ་རྩེ་ཡ། ད་རྐང་རྩེད་སྤོ་ལོ་རྩེ་ཡིན་ད། ཉེ་ཆར་ཨ་ནི་ཞི་བ་འདི་ང་ཚོ་ཨོ་སི་ཁྲེ་ལི་ཡ་ན་ཡོད་པའི་སྐྱབས་བཅོལ་བ་གི་རྐང་རྩེད་སྤོ་ལོ་རྩེད་འགྲན་གྱི་ད་མཐའ་མའི་བྱ་དགའ་སྤྲད་ཡ་ལ་ཨ་ནི་གདན་འདྲེན་ཞུས་འདུག་ཨ་ནི་ཁོ་ཚོས་རང་ག་རེ་བྱས་གདན་འདྲེན་ཞུས་ལབ་གི་འདུག་ག་རེ་བྱས་ལབ་ན་ང་ཉི་ཧོང་འགྲོ་དུས་ང་རང་སྐྱབས་བཅོལ་བ་གཅིག་པོ་ར། ཉི་ཧོང་འགྲོ་དུས་ཚོགས་པ་དེ་ནང་ང་རང་སྐྱབས་བཅོལ་བ་གཅིག་པོ་ཡིན་ནས། ད་ཉི་ཧོང་འགྲོ་ཨ་འདྲས་ཅན། ཨ་ནི་ང་རང་རྐང་རྩེད་སྤོ་ལོ་དགའ་བོ་ཡོད་ར། ཉི་སྐྱབས་བཅོལ་བ་ཡིན་ནས། ཨ་ནི་ཁོང་ཚོ་ད་ག་རེ་ལབ་དགོས་རེད། ད་ སྐྱབས་བཅོལ་བ་གཅིག་གི་ངོས་ནས་ཨ་ནི་རྐང་རྩེད་སྤོ་ལོ་ཅིག་རྩེད་མཁན་གྲུབ་འབྲས་ཡག་པོ་ཐོབ་ཡོད་དུས་སྐབས་ལ་ཁོ་ཚོ་ལ་སེམས་ཤུགས་སྐྱེ་ཡག་གི་ཆེད་དུ་རང་ཕར་ཞིག་སྐད་བཏང་རྒྱུ་རེད་པ། རེད་ལགས་རེད། རེད་རེད་རེད། ད་ལྟ་སྤོ་ལོ་རུ་ཁག་དེའི་ནང་ལ་རྒྱལ་ཁབ་ཀྱི་ཚབ་བྱས་ནས་ཕ་གིར་འགྲོ་དུས་སྐབས་ལ་སྐྱབས་བཅོལ་བ་ཁྱོད་གཅིག་པོ་རེད་གསུང་གི་འདུག་དེ་དུས་སྐབས་ལ་ཕལ་ཆེར་གསར་འགྱུར་བརྒྱུད་ལམ་དེ་འདྲའི་མང་པོ་གིས་ཁྱོད་དོ་སྣང་བྱུང་ཡིན་ས་རེད། ཨ་ནི་དབྱིན་ཇི་གི་ནང་གསར་འགྱུར་མང་པོ་མཐོང་བསྡད་འདུག་ཨ། ཁོ་ཚོ་རང་སྒྲུང་བྲིས་དུས་ག་འདྲས་བྲིས་གི་འདུག་གཙོ་བོ་ག་རེ་སྐད་ཆ་འདྲི་དུས་ག་རེ་འདྲི་གི་འདུག་གཙོ་བོ་ད་ང་རང་རྐང་རྩེད་སྤོ་ལོ་ག་དུས་རྩེ་ཡ་འགོ་བཙུགས་ཡིན། རྐང་རྩེད་སྤོ་ལོ་ག་རེ་བྱས་ནས་དགའ་བོ་ཡོད། ཨ་ནི་ང་རྒྱལ་ཁབ་ག་བ་ནས་ཡོང་ཡིན་ཨ་འདྲ་བོ་རེད་ཤག་ད་གཙོ་བོ་ད། རྒྱལ་ཁབ་ལབ་དུས་སྐབས་ལ་ཁྱེད་ག་འདྲའི་ལན་རྒྱག་ཡོད། ད་རྒྱལ་ཁབ་ང་བོད་ནས་ཡིན། ཁ་ཤས་བོད་ཧ་གོ་མི་འདུག་ངས་བོད་ལབ་ན་བོད་འགྲེལ་བཤད་རྒྱག་ཨ་འདྲ་བོ་ཅིག་བ། ད། ཁྱོད་རང་གི་སེམས་ཀྱི་ནང་ལ་འཛམ་གླིང་གི་ནང་གི་རྐང་རྩེད་སྤོ་ལོ་རྩེད་མཁན་དགའ་ཤོས་དེ་འདྲ་ཡོད་ཀྱི་རེད། ཁྱོད་རང་གི་མིག་དཔེ་ལྟ་ས་ལབ་ན་འདྲ། ཁྱོད་རང་གི་ཡིད་སྨོན་བྱེད་ས་གི་རྐང་རྩེད་སྤོ་ལོ་རྩེད་འགྲན་པ་སུ་ཡིན། རྩེད་འགྲན་པ་མེ་སི་ཡིན། མེ་སི། ག་རེ་བྱས་ནས། ལ། ག་རེ་བྱས་ལབ་ན་ཁོ་རང་གཟུགས་པོ་ཆུང་ཆུང་ཡོད་པས། གཟུགས་པོ་ཆུང་ཆུང་ཡོད་ན་ཡང་ཁོ་རང་མི་རྒན་དང་མི་ཆེན་པོ་མཉམ་དུ་རྩེད་ཐུབ་དང་ཆེན་པོ་དང་མི་ཡག་པོ་ད་རྩེད་ཐུབ་དང་ཨ་ནི་ཁོ་མགྱོགས་པོ་དང་ཁོ་རང་རྐང་རྩེད་སྤོ་ལོ་གཞུ་སྟངས་དང་འགྲོ་ཚང་མ་ཁོ་དཔེ་ཡག་པོ་འདུག་ད་ལྟ་ལོ་རྒྱུས་ཁྱོད་རང་ཕ་མ་གཉིས་ཀྱིས་ང་ལ་བསྐུར་ཡོད་རྒྱུ་གི་དེའི་ལོ་རྒྱུས་ཐུང་ཐུང་ཅིག་འདུག་དེའི་ནང་ལྟ་ཡིན་ད། ཁྱོད་རང་ད་ལྟ་སྒང་ནས་ཡར་སོང་སོང་། དེ་ནང་བཞིན་རྐང་རྩེད་སྤོ་ལོ་རྩེད་མཁན་གྱི་ད་དེ་འདྲའི་རུ་ཁག་གི་ནང་ནས་སྤྱོད་པ་ཡག་པོ་མང་པོ་གི་བྱ་དགའ་ཐོབ་ཀྱི་འདུག་ཁྱོད་རང་སྤྱོད་པ་ཡག་པོ་ལབ་དུས་སྐབས་ལ་ག་འདྲའི་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་ཁོ་ཚོས་ལྟ་རེད་བསམ་གྱི་འདུག་ཁྱོད་ལ་སྤྱོད་པ་ཡག་པོ་གཞན་པ་དང་མ་འདྲ་བ་དེ་འདྲའི་ཅིག་ཡོད་དགོས་ཡ་དེ་ག་རེ་རེད་བསམ་གྱི་འདུག་ད་དགེ་རྒན་ལ་རོགས་པ་མང་པོ་བྱེད། སྤྱོད་པ་ད་མི་འཁྲུག་པ་མ་རྒྱག་ཨ་ནི་ག་རེ་སྐད་ཆ་ཡག་པོ་བཤད་ཨ་འདྲ་བྱས་ནས། རྐང་རྩེད་སྤོ་ལོ་རྩེ་དུས་སྐབས་ལ་མཚམས་མཚམས་ནས་ད་ཕར་ཚུར་ཐུག་ཡ་དང་ད་ཅིག་ཚང་མ་ངར་ཡ་དང་དེ་འདྲའི་ཡོང་གི་རེད་བ། གདོང་ཐུག་རྒྱག་ཡ་དང་དེ་ཚོ་གི་སྐབས་ལ་རང་དེ་ཚོ་ཅིག་མར་ལྷོད་ལྷོད་བྱེད་ཡ་དང་དེ་ཚོ་ལ་ག་འདྲས་སེ་བསམ་བློ་བཏང་གི་ཡོད། ད་གད་མོ་བགད་ད་ག་རེ། ད་སོ་སོ་ཁོང་ཁྲོ་ཟ་ན་ཆོ་མི་འདུག་ཨ་ནི་ཁོང་ཁྲོ་ཟ་ནི་ད་ག་རེ་མི་གཞན་པ་འདི་ཁོང་ཁྲོ་མང་བ་ཟ་འདི་མ་ཤེས་མི་འདུག་ཨ་ནི་གད་མོ་བགད་ཨ་ནི་བྱས་ནས་ད་དགོངས་དག་ཨ་འདྲ་ལབ་ཡོད། བོད་པ་སྤྱི་ཚོགས་ནང་ལ་ཁྱོད་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པ་དེ་གོ་སོང་ཡ། ཁྱོད་ཕ་མ་གཉིས་ཀྱིས་བཤད་སོང་ཡ། དེ་ཁྱོད་རང་ག་རེ་བསམ་གི་འདུག་ད་ང་རང་མི་ཚང་མ་ལ་ཐུགས་རྗེ་ཆེ་ལབ་དང་ཨ་ནི་ད་དུང་མུ་མཐུད་ནས་ང་རང་མང་བ་ཤུགས་རྒྱག་ཨ་ནི་མ་འོངས་པ་ཁྱོད་རང་རྐང་རྩེད་སྤོ་ལོ་རྩེད་མཁན་ག་འདྲའི་འདྲ་བོ་ཅིག་འགྱུར་བ་ལ་ཁྱོད་རང་རེ་བ་རྒྱག་གི་ཡོད། རྐང་རྩེད་སྤོ་ལོ་ཆགས་ན་ད་རྩེད་འགྲན་པ་ཡག་པོ་ཅིག་ཆགས་ན་ངས་ད་མི་གཞན་པ་རོགས་པ་མང་པོ་བྱེད་ཡ་དང་ཨ་ནི་སྤུ་གུ་སློབ་གྲྭ་འགྲོ་མ་ཐུབ་མཁན་དེ་ཚོ་ལ་རོགས་པ་བྱེད་ཡ། ཨ་ནི་སྤུ་གུ་ཁ་ལག་མ་རག་མཁན་དེ་ཚོ་ལ་རོགས་པ་བྱེད་ཡ། ལགས་སོ། ཨ་ནི་ཞི་བ་འདི་ངས་རང་གི་ཕ་མ་གཉིས་ཆ་ལ་སྐད་ཆ་བཤད་ན་འགྲིག་གི་རེད་བ། ཨ་ནི་ཁྱོད་ཐུགས་རྗེ་ཆེ་གནང་། དེ་རིང་ང་ཚོའི་ལེ་ཚན་ནང་། ཡ་ཐུགས་རྗེ་ཆེ། ཨ་ནི་གཞན་པ་ཅིག་ལ་མི་ཚང་མ་ད་ལྟ་ང་ཚོ་ཨོ་སི་ཀྲེ་ལི་ཡ་གི་མེ་མང་པོ་འབར་གི་འདུག་ཨ་ནི་མི་ཚང་མ་སྨོན་ལམ་ཞུ་རྒྱུ་དེ་ངའི་རེ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཞི་བ་འདུག་དེ་ནས་ད་ང་ཚོས་མུ་མཐུད་ནས་ཞི་བ་འདུག་གི་ཕ་མ་གཉིས་དང་མཉམ་དུ་ཨ་ནི་ཡ་སྐད་ཆ་བཤད་གི་ཡིན། ད་ཞི་བ་འདུག་གི་པཱ་ལགས་ཡིན་ན་ད་ལྟ་མགུར་འབུམ་རྒྱལ་དང་ཨ་མ་ལགས་ཡིན་ན་ལྷ་མོ་ལགས་རེད། ཁོང་རྣམ་པ་གཉིས་ཆ་བོད་ནང་ནས་སློབ་གྲྭ་ཆེན་མོ་མཐར་ཕྱིན་ནས་རྗེས་ནས་རྒྱ་གར་ལ་བཙན་བྱོལ་དུ་ཡོང་རྗེས་ཨ་ནི་ད་ད་ལྟའི་ཆར་ཨོ་སི་ཀྲེ་ལི་ཡ་གི་ནང་ལ་གནས་སྡོད་བྱེད་མཁན་གྱི་བོད་པ་གི་ཁྱིམ་ཚང་གཅིག་ཆགས་འདུག་ཨ་ནི་རྣམ་པ་གཉིས་ཆ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་གཉིས་ཀ་རྒྱ་གར་ལ་ག་དུས་ཡོང་རེད། 2002་ལ་ཡོང་རེད། རེད། དེ་ནས་རྒྱ་གར་ལ་ཞི་བ་འདི་ག་དུས་སྐྱེས་རེད། ཕལ་ཆེར་2005་ཡིན་ས་རེད་བ། རེད། 2005་ལ་སྐྱེས་རྒྱུ་རེད། ཨ་ནི་ཞི་བ་འདི་ཆུང་ཆུང་ཡིན་དུས་ནས་ཅིག་སྤོ་ལོ་ལ་དགའ་བོ་ཡོད་རྒྱུ་དེ་འདྲ་རེད། ཡང་ན་ཅིག་ཡ་ཆེན་པོ་ཆགས་ནས་རྗེས་ནས་ཁྱེད་གཉིས་དམིགས་བསལ་གྱི་སློབ་སྦྱོང་བྱེད་ས་དེ་འདྲ་བཏང་ཡིན། དེ་འདྲ་ག་འདྲ་རེད། ཁོ་རང་ད་ཆུང་དུས་ནས་རེད། ད་ཆུང་དུས་ནང་ན་ད་གོམ་པ་རྒྱག་ཤེས་ནོ་ཟེར་ན་འགྲིག་གི་མི་འདུག་ད་དེ་རྗེས་ནས་ལོ་5་6་ཡིན་དུས་ནས་ནང་ལོགས་ནས་ད་ལྒང་ལི་མང་བ་དགའ་གི་རེད། ཁོ་ཁྲོམ་ལ་འགྲོ་དུས་སྒང་ལ་ཅིག་རྩེད་ཆས་དེ་ཉོ་ན་ར་ལྒང་ལི་གི་སྒང་ལ་རྩེད་ཆས་ཉོ་ཡ། ད་དེ་བྱས་ནས་ནང་ལོགས་ནས་ད་ནམ་རྒྱུན་རེད། ནང་ལོགས་ནས་ཉལ་ཁྲི་མ་ཆག་ཙམ་བྱས་ནས་བསྡད་ཡོད་རེད། རེད་རེད། ཨ་ནི་ད་ང་ཚོ་ཕ་མ་མང་ཆེ་ཤོས་ཤིག་གི་སེམས་ཁྲལ་དེ། སྤུ་གུ་ལ་ད་ཅིག་ལུས་རྩལ་ཡིན་ན་འདྲ། གཞན་པ་ནམ་རྒྱུན་སྲོལ་རྒྱུན་གྱི་སློབ་གྲྭ་གི་ནང་གི་སློབ་སྦྱོང་གི་སློབ་ཚན་དེ་ཚོ་ལས་མ་འདྲ་བ་གི་དེ་འདྲ་ཡོད་པ་ཡིན་ན་ཡ། དེ་ཚོ་འཐུས་ཤོར་འགྲོ་ཡ་ཡོད་ཨ། སོ་སོ་གཞན་པ་དགའ་ཡ་དགའ་ཕྱོགས་དཔེ་ལེན་ན་ལུས་རྩལ་ད་དེ་ཚོ་སྐྱེད་སྲིང་བྱས་པ་ཡིན་ན། དེ་ད་དཀའ་ངལ་དང་གདོང་ལེན་མང་པོ་ཅིག་བྱེད་དགོས་བྱུང་གི་ཡོད་རེད། བྱིས་པ་འདི་སློབ་གྲྭ་ནང་ནས་སློབ་སྦྱོང་ག་འདྲ་འདུག། ཨོ། སློབ་སྦྱོང་ཡག་པོ་རེད། ཁོ་སློབ་སྦྱོང་ར་དེ་ཆ་ཚང་གི་ངང་ནས་ཡག་པོ་རེད། ལུས་རྩལ་སྒང་ལ་དམིགས་བསལ་བྱས་དེའི་སྒང་ལ་ད། ད་ལྟ་ན་ཁྱོད་རང་གི་བཤད་རྒྱུ་ན་ངོ་མ་ཡིན་གྱི་ན་ངས་སྤྱིར་བཏང་དུ་བསམ་གི་ཡོད། ད་ང་ཚོ་བོད་པ་གི་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་ཞ་ཡི་དེ་ཚོ་གོ་སྐབས་རག་གི་མི་འདུག། གཅིག་ད་ཅི་དེ་འཕྲོ་ནས་ཁོར་ཡུག་མེད་ཀ། རྩེད་མོ་རྩེ་ཡག་གི་ཁོར་ཡུག་མེད་ཡ་ཅི། ཁོར་ཡུག་དང་གོ་སྐབས་དེ་མེད་སྒང་ལ་ནི་ཕ་མ་དེ་ཚོ་སྒང་ལ་བསམ་བློ་ནང་ལོགས་ནས་རྐང་རྩེད་སྤོ་ལོ་ད་ཅིག་ལུས་རྩལ་སྒང་ལ་ཤུགས་རྒྱག་ཡ་དེ་རང་བཞིན་གི་མེད་ཡ་ཆགས་དེ་འདྲ་ཅིག་རེད། ད་ངོ་མ་ཡིན་གྱི་ང་གཉིས་རྒྱ་གར་ན་ཡོད་དུས་སྒང་ལ་ད་གནས་སྟངས་གཅིག་པ་རེད། དེ་དུས་སྒང་ལ་ནི་ཁོར་ཡུག་དང་གོ་སྐབས་དང་དེ་ཚོ་ཆ་ཚང་བྱེད་འདྲ་མེད་སྒང་ལ་ནི་ཅང་དམིགས་བསལ་གི་ཞ་ཡི་གི་ཅིག་ཁུར་གི་དགའ་ཕྱོགས་དེ་སྒང་ལ་ནི་ཅིག་དོ་སྣང་དེ་ཙམ་མེད་ཡ་ཅིག། ཨོ་སི་ཊྲེ་ལི་ཡ་ན་ཡོད་པ་གི་སྤྱིའི་ཆ་གི་ཕ་མ་བཅས་ཨ་ནི་དམིགས་བསལ་གི་སྐྱབས་བཅོལ་གི་ཕ་མ་གཉིས་ཅིག་གི་ངོས་ནས་དམིགས་བསལ་གི་ལས་གཏོང་ལབ་ན་འདྲ་དཀའ་ལས་ག་རེ་ག་རེ་རྒྱག་དགོས་འདུག། ད་ལུས་རྩལ་བ་དེ་བྱིས་པ་འདི་སྐྱེད་སྲིང་བྱེད་ཡ་ལ། ཨོ་སི་ཊྲེ་ལི་ཡ་འདི་སྒང་ནས་ད་ཅིག་ལུས་རྩལ་རྣམ་གྲངས་མང་པོ་ཡོད་རེད། ལག་རྩེད་སྤོ་ལོ་ཟེར་གྱི་འདྲ་འདྲ། ད་ཆུ་རྐྱལ་གྱི་འདྲ་འདྲ། དེ་འཕྲོ་ནས་ད་ཅིག་རྒྱུག་རེས་ཡེད་ཀྱི་འདྲ་འདྲ་དེ་འདྲ་མང་པོ་ཡོད་རེད། དེའི་ནང་ལོགས་རྐང་རྩེད་སྤོ་ལོ་འདི་གོང་ཆེ་ཤོས་ཅིག། དེ་གཅིག་བྱས། དེའི་སྒང་ལ་ཨ་ནི་གཉིས་པ་དེའི་སྒང་ལ་ཆུ་ཚོད་མང་པོ་གཏོང་དགོས་འདུག། ད་ང་གཉིས་ཀྱིས་ན་ལས་ཀ་བྱེད་དགོས་རེད། ལས་ཀ་དེའི་སྒང་ལ་ཡང་སོང་ནས་ལས་ཀ་ལ་དགོངས་པ་ཅིག་རག་མ་རག་ད་དེ་བར་ཁོ་ལྟ་བུ་ཡིན་ན་ནི་གཟའ་ཟླ་བ་སློབ་གྲྭ་ལ་སྦྱོང་བརྡར་རེད། གཟའ་མིག་དམར་གཟའ་ཕུར་བུ་གཉིས་ཆ་ལ་ནི་འདི་ཁོ་ཚོ་གི་ད་ལྟའི་ཚོགས་པ་རྐང་རྩེད་སྤོ་ལོ་ཚོགས་པ་གི་ནི་སྦྱོང་བརྡར་ཡོད་རེད། དེ་འཕྲོ་ནས་གཟའ་སྤེན་པ་ཉི་མ་གང་རུང་ལ་ནི་འགྲན་བསྡུར་ཡོད་རེད། འགྲན་བསྡུར་དེ་ཚོ་ཆུ་ཚོད་2-3་གི་ལམ་ཁ་དེ་འགྲོ་དགོས་ཡ་དེ་འདྲ་ཆགས་ཡོད་རེད། དེ་ཆུ་ཚོད་གང་ལ་ནི་གཙོ་བོ་འདྲ་བོ་དེ་ད་ཁོ་རང་ལ་ཆུ་ཚོད་མང་པོ་གཏོང་དགོས་ཡ། ཨ་ནི་འགྲོ་སོང་མང་པོ་གཏོང་དགོས་ཡ། ད་དེ་གཟའ་ཟླ་བ་ཡོད་ར། འོ་ད་དེ་ཚོ་སྒང་ལ་དཀའ་ངལ་ཆེ་ཤོས་འདྲ་བོ་རེད། ད་འདི་ན་ནམ་རྒྱུན་ཡིན་གྱི་ན་ད་ང་ཚོ་ས་གནས་ནིའུ་ཁ་སལ་བོད་རིགས་ཚོགས་པ་གི་ད་ཚོགས་མི་ཚང་མ་ལབ་ན་འགྲིག་འདུག། ང་རང་གི་གྲོགས་པོ་འདི་ལ་ཁ་ཤས་ཅིག་ཡོད་ར། ཁོ་ཚོ་གི་ད་ག་དུས་ན་ང་གཉིས་མ་ཁོམ་དུས་སྒང་ལ་ཨ་ནི་ཁོ་གཉིས་ཁོ་རང་ཚོ་གི་མོ་ཊ་བཏང་ནས་ཨ་ནི་ཡར་མར་སྐྱེལ་ཡ་ད་ཚུར་ལེན་ཡ་ད། དེ་མང་པོ་རེད། རེད། ཨ་ནི་ལྷ་མོ་ཅིག་བོད་པ་གི་ཨ་མ་ཅིག་གི་ངོས་ནས་བྱིས་པ་འདི་ག་འདྲའི་འདྲ་བོ་ཅིག་ཆགས་ཡ་ལ་རེ་བ་རྒྱག་གི་ཡོད། ད་ཆ་བོ་སོང་བརྩིས་ན་འདི་རྐང་བ་ལག་པ་གཅོག་གོ་ནི་དུམ་དུམ་མང་ཡོད་ཁ། ཡིན་ན་ཁིར་གི་ད་ལྟ་བར་དུ་དུམ་དུམ་མ་བྱུང་། ད་མཚམས་མཚམས་ར་ད་དུམ་འདི་རྐང་བ་ལག་པ་མ་བཅག་ན་ད་ཁིར་གི་དགའ་ན་ཆི་ཟིག་ན་ཡིན་དུམ་མོ་ཟིག་བསམ་གི། ཁྱེད་གཉིས་ཀྱི་ཅིག་བྱིས་པ་འདི་ག་འདྲའི་འདྲ་བོ་ཅིག་འགྱུར་ཡ་ལ་རེ་བ་རྒྱག་གི་ཡོད། ད་བྱིས་པ་འདི་མ་འོངས་པ་ནས་ག་འདྲ་ཞིག་ཆགས་མ་ཆགས་དེ་ད་ཧ་ཅང་བཤད་ཁག་པོ་འདྲ་བོ་རེད། ད་དཔེ་བཞག་ན་ག་ནས་ཁ་སང་མ་ད་ཁོ་ཉི་ཧོང་ལ་རྩེད་མོ་རྩེ་གི་འགྲོ་ནས་ཚུར་ཡོང་དུས་སྒང་ལ་ནི་ཤེས་རིག་བཀའ་བློན་དང་ཀིར་ཀེཊ་དྲུང་ཆེ་ལ་སོགས་པ། ཨ་ནི་ལྷག་པར་དུ་ད་འདི་ལ་ང་ཚོ་ཨོ་སི་ཁྲི་ལི་ཡ་འདི་ད་ཅུ་བུ་ཅོ་རེད། རྟ་མགྲིན་ལགས་ཅོ་རེད། ཁོ་ཚོ་ཚང་མ་ངོས་ནས་ད་དངོས་གནས་དྲང་གནས་མི་ཞིག་ལ་ད་རྒྱབ་སྐྱོར་གི་ཡི་གེ་ད་ནི་ཁོ་རང་ལ་མ་འོངས་པ་ནས་ནི་མུ་མཐུད་དུ་ཤུགས་རྒྱག་རོགས་གྱིས་ལབ་ཡ། དེ་དེའི་སྒང་ལ་ནི་དེའི་སྒང་ལ་ཁོ་ཚོ་ཚང་མ་གི་དེ་ཁ་སང་ངོ་མ་ཁོ་ད་ཉི་ཧོང་ལ་དེ་སྤྱི་ནས་རྩེད་མོ་རྩེ་ག་འགྲོ་ནས་ཚུར་ཡོང་དུས་སྒང་ལ་ད་ཚང་མ་གི་ངོ་དེབ་ད་ད་ཅིག་དྲ་རྒྱ་ཡིན་ན་འདྲ་གི་འདུག། ཁ་པར་ལ་སོགས་པ་ཡོང་གྱི་ནས་ནི་རྟེན་འབྲེལ་ཞུ་ཡ་དེ་འདྲ་མང་པོ་ཡོང་གི་འདུག། དེ་ཡིན་དུས་སྒང་ལ་ནི་ང་གཉིས་ལ་ད་དཀའ་ངལ་འདྲ་བོ་ལབ་ན་འགན་ཁུར་འདྲ་བོ་ཡིན་ན་ཇེ་ལྕི་འདྲ་བོ་བཏང་ནས་ད། གར་ལོག་གོ། ད་དེ་ལ་ཅིག་མ་འོངས་པ་དེ་ལ་གྲ་སྒྲིག་བྱེད་ཡ་དེ་སྒང་ལ་ད་ཅིག་སོ་སོ་གང་ཐུབ་ཅི་ཐུབ་ཀྱི་བྱེད་དགོས་ཡ་མ་གཏོགས་ནི་ཅིག་མ་འོངས་པ་ནི་ད་ཁོ་ག་འདྲ་ཅིག་ཆགས་མ་ཆགས་དེ་གོ་སྐབས་ད་ནི་ཅིག་སོ་སོ་གི་ལས་ད་དེ་སྔོན་མ་གི་ང་ཚོ་ལས་རྒྱུ་འབྲས་སྒང་ལ་འགྲོ་དུས་སྒང་ལ་སྔོན་མ་ལས་ག་རེ་བསགས་ཡོད་མེད་དེ་སྒང་ལ་ཡང་ཅིག་བསམ་བློ་གཏང་དགོས་ཡ་རེད་བཤད། ང་གཉིས་ག་དུས་ཡིན་ན་ཁོ་ལབ་གི་ཡོད། ཁྱོད་རྩེད་མོ་རྩེ་མཁན་ཡག་པོ་ཅིག་ཆགས་ན་འདྲ་གི་འདུག། མ་ཆགས་ན་འདྲ་གི་འདུག། ཁྱོད་སློབ་གྲྭ་ལ་འགྲོ་ནས་སློབ་སྦྱོང་ཡག་པོ་ཅིག་ཆགས་ན་འདྲ་གི་འདུག། མ་ཆགས་ན་འདྲ་གི་འདུག། གང་ལྟར་ཀྱང་ཁྱོད་རང་གི་ཀུན་སྤྱོད་སྤྱོད་ལམ་དེ་ཡག་ཤོས་ཡིན། སྤྱོད་ལམ་དེ་ཨང་དང་པོ་དེ་བཞག་དགོས་ལབ་ནམ་རྒྱུན་བཤད་གི་ཡོད་རེད། ཨ་ནི་ཁྱེད་རྣམ་པ་གཉིས་ཆ་ཐུགས་རྗེ་ཆེ་གནང་། དེ་རིང་ཁ་བའི་མི་སྣ་ལེ་ཚན་གི་ནང་ཕལ་ཆེར་ཁྱེད་ཚོའི་དེ་ག་ནས་ཞོགས་པ་སྔ་བོ་གི་ཆུ་ཚོད་2་པ་3་པ་ལ་རེད། དེ་བར་དུ་སྒུག་བྱས་ཨ་ནི་འདི་ང་ཚོའི་ཁ་བའི་མི་སྣ་ལེ་ཚན་ཡིན་ན་འདྲ་ཨ་རིའི་རླུང་འཕྲིན་ཁང་གི་ལེ་ཚན་རྩ་ཆེན་པོ་གསུམ་བྱས་དེ་ལ་རེ་སྒུག་བྱས་ཨ་ནི་གྲ་སྒྲིག་བྱས་ནོ་ཐུགས་རྗེ་ཆེ་གནང་། ཡ་ཡ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཀྱི་བྱ་གཞག་ཐམས་ཅད་ཡིད་བཞིན་དུ་འགྲུབ་རྒྱུ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཐེངས་འདིའི་ཁ་བའི་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།